རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ཏེ་ཞུ་ཡས་ཡིན། ད་རིང་ཕྱི་ལོ་2023ཟླ་པ་8པའི་ཚེས་5རེས་གཟའ་སྤེན་པའི་གི་ཉིན་འདིར་གཞི་རིམ་མི་མང་རེ་འབོད་ཚོགས་པ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཞུ་སྐུལ་གྱི་གསར་འགོད་གསལ་བསྒྲགས་ཤིག་མང་ཚོགས་ལ་ཐད་གཏོང་གནང་ཡོད་པ་རེད། གཞི་རིམ་མི་མང་གི་རྒྱུན་ལས་སྐུ་ཞབས་ཚེ་རིང་གསལ་བརྟན་ལགས་ནས་ཁྲིམས་ཞིབ་པ་ཆེ་བ་དང་གཞན་ཁྲིམས་ཞིབ་པ་གཉིས་འཕྲལ་དུ་བསྐོ་གཞག་ཐུབ་ཡས་ཆེད་ད་ལྟ་ཚུགས་ལ་ཉེ་བའི་ཕྱི་ཟླ་9པའི་གྲོས་ཚོགས་ནང་བཅའ་ཁྲིམས་ལ་བསྐྱར་བཅོས་དགོས་པའི་ཞུ་སྐུལ་གྱི་གསུང་བཤད་ཟུར་འདོན་བྱས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ད་མཐའ་མ་དེ་ད་རེས་ཚོགས་དུས་ལྔ་པའི་ཐོག་ལ་ཡ་ཨ་ནི་ཡིག་ཆ་ཨང་19དང་20ཟེར་ཅིག་གཉིས་བསྣམས་ཕེབས་སོང་ང་། སྤྱི་པའི་དོན་དག་ལ་ཡ་དགོངས་པ་ཡག་པོ་ཅིག་བཞེས་པ་ཡིན་ན་ད་ཡིག་ཆ་ཨང་19དང་20གཉིས་ཀ་གཏན་འབེབས་མ་བྱས་རང་བྱས་རེད་ཅིག་ཆགས་ཀྱི་འདུག་བ། ཡིན་ན་ཡང་ཡིག་ཆ་ཨང་19འདི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་བསྐོ་གཞག་བྱེད་ཡས་ཀྱི་ཨ་ནི་ཆེད་དུ་ཡ་ལོ་དུས་སྤར་ཡས་འདི་སྤར་ཆ་མ་གནང་བ་ཡིན་པ་དེ་འདྲ་ཡིན་པ་དང་། ཨ་ནི་དེའི་ཚབ་དེ་ལ་ཡིག་ཆ་ཨང་20འདི་ཨ་ནི་ཁྲིམས་ཞིབ་པ་མེད་པའི་སྐབས་ལ་ཡ་ཨ་ནི་ག་རེ་མ་ཎི་བཀའ་འབུམ་དང་སྐུ་པར་ནི་དམ་བཅའ་ཞུ་ཡས་ཡིན་ཟེར་དེ་འདྲའི་བཟོས་འོང་དུས་ད་ནི་དེའི་དམིགས་ཡུལ་ངོ་མ་དེ་རྗེས་མ་ཞལ་གསང་ནས་གསུངས་དུས་སྤྱི་འཐུས་རྒྱུན་ལས་ནང་ལོགས་ནས་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་ཁྲིམས་ཞིབ་ཁང་། མཇུག་བསྡུ་ན་ད། མཇུག་བསྡུ་ན་དུས་ཚོད་ཚང་སོང་། བྱས་ཙང་དེ་ཡིན་དུས་ཙམ་པ་ལ་ང་ཚོ་འདི་གི་ནང་ལ་དེ་རིང་ཁྲིམས་ཞིབ་ཁང་ཟེར་མཁན་དེ་ང་ཚོ་དགོས་ཀྱི་མི་འདུག་ད་ང་ཚོ་ཁྲིམས་ཞིབ་ཁང་ཟེར་མཁན་དེ་མེད་པ་ན་མང་གཙོ་དགོན་པ་ཆགས་དེ་ལ་ཡ་དེ། དོན་དུ་ན་སྐྱབས་མགོན་རིན་པོ་ཆེ་ང་ཚོ་མཚན་སྨད་འགྲོ་གི་འདུག་ད་ཟེར་དགོངས་པ་སོ་སོ་ཞུ་དགོས་འདུག་ཟེར་འོ་འདི་ཞུ་ཡ། ཁྲིམས་ཞིབ་པ་དགོས་ཡ་མི་འདུག་ད་ད་ལྟའི་ཆ་ལ་ང་ཚོ་ཁྲིམས་ཞིབ་པ་མེད་ན་མང་གཙོའི་ཀ་བ་ཅིག་ཆགས་ཟེར་ན་འདི་རྒྱལ་བ་རིན་པོ་ཆེ་ལ་མཚན་ཤས་འགྲོ་གི་འདུག་ད་དགོས་ཡ་ཁོ་རང་མི་འདུག་ཟེར་ནས་ཁོ་རང་འགྲེལ་བཤད་ཅིག་རྒྱག་གི་འདུག་བ། དེ་ཡིན་དུས་ད་ནི་དམིགས་ཡུལ་ངོ་མ་དེ་ད་དམ་བཅའ་ཕུལ་ས་ཅིག་བྱུང་ན་ཁྲིམས་ཞིབ་ཁོ་རང་མེད་པ་བཟོ་ཡ་གི་དམིགས་ཡུལ་དེ་བྱས་ནས་ཁ་གསལ་པོ་གྲག་གི་འདུག་བ། དེ་འདྲ་ཡིན་དུས་ད་ནི་བཅའ་ཁྲིམས་བསྐྱར་བཅོས་བཏང་ཐུབ་ཀྱི་མི་འདུག་བ། གསུམ་ཆ་གཉིས་ཚང་གི་མི་འདུག་བ། གསུམ་ཆ་གཉིས་ཚང་ཡས་ཀྱི་ཆེད་དུ་དངོས་གནས་བྱས་ན་ཁྲིམས་དང་སྒྲིག་གཞི་ག་རེ་ན་བསྐྱར་བཅོས་ཀྱི་ཆེད་དུ་ཨ་ནི་བཟོ་བཅོས་གྲོས་འཆར་བཏོན་ཆོག་གི་ཡོད་རེད། འགྲེལ་བཤད་རྒྱབ་ཆོག་གི་ཡོད་རེད། བགྲོ་གླེང་བྱེད་ཆོག་གི་ཡོད་རེད། ཡིན་ན་དམིགས་ཡུལ་ཁོ་རང་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་བསྐོ་གཞག་བྱེད་ཡས་ཀྱི་དམིགས་ཡུལ་རྩ་བ་ཉིད་ནས་མེད་པ་ཡིན་ཙང་ཨ་ནི་དེ་སྤྱོད་པ་ལོག་བྱས་ནས་ཨ་ནི་བརྒྱ་ཆ་ག་རེ་ཟེར་དགོས་རེད། གསུམ་ཆ་གཉིས་མ་ལོངས་པའི་གནས་ཚུལ་འདི་ཆགས་ཡོད་རེད། དེ་འདྲ་ཡིན་ཙང་ད་ལྟའི་སྤྱི་འཐུས་སྐབས་17པ་གི་སྔས་མའི་ནད་རོ་ད་ག་རང་མུ་མཐུད་ནས་ཁུར་བྱས། གཙོ་བོ་དེ་ཚོགས་གཙོ་ཁོ་རང་སྔས་མ་ཁྲིམས་ཞིབ་པ་མེད་པ་བཟོ་མཁན་གྱི་བྱེད་གཏེ་གཙོ་བོའི་གྲངས་ཅིག་ཡིན་པ་ཡིན་ཙང་ད་ལྟ་དེའི་ནད་རོ་དེ་མུ་མཐུད་ནས་ཁུར་བྱས་གྲོས་ཚོགས་ནང་ལ་སྟངས་འཛིན་ཏག་ཏག་ཅིག་ཁྱོན་ནས་གནང་གི་མི་འདུག་བ། ཨ་ནི་འཚམས་འདྲི་དང་གུས་འདུད་ཞུ་ཡ་ཡིན། ད་ད་ལྟ་གོང་དུ་ང་ཚོས་ཡིག་ཐོག་གི་གསར་འགོད་བསྒྲགས་གཏམ་འདི་སྙན་སྒྲོན་ཞུས་ཟིན་པ་སོང་ཙང་ཨ་ནི་ང་དེ་ནི་མ་ཚུད་བྱས་ནས་འགྲེལ་བཤད་རྒྱག་ཡ་རེད་མ་གཏོགས་ང་དེ་རིང་ཡང་གོང་དུ་ཡང་མཆོད་བརྗོད་འདྲ་པོ་དང་མཇུག་ལ་སྨོན་འདུན་འདྲ་པོ་གས་ཞུ་ཡ་མེད། ད་ག་རང་བཀའ་མོལ་དེ་འཕྲོས་བསྐྱངས་ནས་ཞུ་ཡ་ཡིན། ད་དེ་རིང་ང་ཚོའི་ཡིག་ཐོག་ལ་བཀོད་བཞག་པ་འདི་གི་གནད་དོན་འདྲ་པོ་དེ་ཁ་ཤས་ཅིག་མ་ཚིག་ཁ་ཤས་ཅིག་གསལ་བཤད་ཞུ་དགོས་ཡ་གི་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་རེ་རེད་ཞུས་པ་ཡིན་ན། ད་ལྟ་ང་ཚོའི་ཞུ་དོན་ནང་ལོགས་ལ་ཡ་ད་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་དེ་ཨ་ནི་འཕྲལ་དུ་བསྐོ་གཞག་ཐུབ་ཡས་ཀྱི་ཆེད་དུ་བཅའ་ཁྲིམས་བསྐྱར་བཅོས་གནང་རོགས་གྱིས་ཟེར་ནས་དེ་ང་ཚོས་འབོད་སྐུལ་ནན་པོ་བྱས་ནས་ད་རིང་གལ་ཆེ་བོ་བྱས་ནས་ཞུ་དགོས་རེད། དེ་ག་རེ་ཟེར་ན་ད་རིང་སྤྱི་ཟླ་9པའི་གི་གྲོས་ཚོགས་སྐབས་ལ་ཡ་ཨ་ནི་གནང་ཐུབ་པ་བྱེད་རོགས་གྱིས་ཟེར་ནས་དེ་ཞུ་གི་ཡོད་རེད། ད་ཡང་མང་པོ་ཅིག་གི་ཐོག་ནས་ད་དེ་ཁོ་ཁྲིམས་བཟོ་ལྷན་ཚོགས་ཀྱི་ལས་འགན་ཡིན་ཙང་དེ་སྐད་མ་བརྒྱབ་ན་བཟོ་ཡ་ཡིན་པ་རེད་པ་འདྲ་བསམ་པའི་དགོངས་ཚུལ་ཡོང་སྲིད་ཀྱི་རེད། དེ་ཅིག་མ་དགོས་ཐོ་ཅོ་གི་སྐད་ལོག་བཟོ་འདྲ་ཡིན་པ་ཚོས་དགོངས་སྲིད། དེ་འདྲ་མ་རེད། དེ་ག་རེ་ཟེར་ན་ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། སྤྱི་འཐུས་སྐབས་16པའི་དུས་ལ་གྲོས་ཆོད་ཡིག་ཆ་ཨང་39དེའི་ཐོག་ནས་ཨ་ནི་ཁྲིམས་ཞིབ་པ་གསུམ་ཀ་སྡེབ་གཅིག་ལ་ཕུད་པ་རེད། དེ་གིས་ཁྲིམས་ཞིབ་པ་མེད་པ་བཟོས་པ་རེད། དེ་དང་ཆབས་ཅིག་ཁྲིམས་ཞིབ་པ་དེ་གྲོས་ཆོད་བཞག་པ་དང་ཕུད་པ་ཡིན་ཙང་ད་གསར་དུ་ཁྲིམས་ཞིབ་པ་གཙོས་པའི་ཨ་ནི་རང་དབང་ཅན་གྱི་སྡེ་ཚན་ལ་སོགས་པའི་དམ་བཅའ་ཞུ་དགོས་ས་སུ་ཕེབས་པ་ཡིན་ན་དམ་བཅའ་ཞུ་ས་དེ་མེད་པ་བཟོས་པ་རེད། དེ་དང་ཆབས་ཅིག་དེ་སྔོན་ཡོད་པའི་ཁྲིམས་ཡིག་དེ་ཡང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་དགོས་ཀྱི་ཡོད་ཟེར་གྱིན་གྲོས་ཆོད་བཞག་བྱས་ནས་ཁྲིམས་ཡིག་དེ་མེད་པ་བཟོས་པ་རེད། ད་དེ་གསུམ་ཀར་མེད་པ་བཟོས་ཚར་བའི་རྗེས་ལ་ཡ་ད་དེ་བསྐྱར་གསོ་བྱས་ཏེ། སྐབས་དེ་གི་སྤྱི་འཐུས་སྐབས་16གི་ལས་འགན་ཆགས་བསྡད་ཡོད་རེད་པ། གྲོས་ཚོགས་སྐབས་དེ་གི་སྐབས་16པའི་སྤྱི་འཐུས་གྲོས་ཚོགས་ཚོགས་དུས་མཐའ་མ་དེ་ཉི་མ་15དུས་ཚོད་ཡིན་པ་ལས་ཉིན། བྱས་ཙང་ད་མེད་པ་བཟོས་པ་དེ་ཡར་བཟོ་དགོས་རེད་པ། ད་ཁྲིམས་ཞིབ་པ་ཆེ་བ་བཙུགས་ཡས་ཀྱི་ཆ་རྐྱེན་དེ་བཟོས། དམ་བཅའ་ཕུལ་ས་ཀྱི་ས་མིག་དེ་བཟོས། ཁྲིམས་ཡིག་དེ་ད་གང་ལྟར་ཆ་ཚང་ཡོང་གི་མ་རེད་དེ། གང་ལྟར་དེའི་སྐབས་ཡ་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་བཟོས་པ་ཡིན་ཟེར་ཞིག་བཟོས་བཞག་པ་ཡིན་ན་ལམ་ཁ་ཅིག་སྡོད་དེ་བཟོས་ཡོད་མ་རེད། དེ་འདྲ་ཡིན་ཙང་ཁྲིམས་ཞིབ་ཁང་དེ་རྩ་གཏོར་རང་བཏང་ཡས་དམིགས་ཡུལ་བྱས་ནས་ཕྱིན་པ་རེད། དེ་འདྲའི་ཐོག་ནས་ཁྲིམས་ཞིབ་ཁང་མེད་པ་བཟོས་རེད་བ། ད་དེ་གི་རྐྱེན་གྱིས་ཨ་ནི་སྐབས་17པ་གི་ཁྲིམས་ཞིབ་པ་དེ་ག་རེ་ཟེར་དགོས་རེད། སྤྱི་འཐུས་རྣམ་པ་དེ་ད་དམ་བཅའ་ཕུལ་ཡས་ལ་དཀའ་རྙོག་དེ་འཕྲད་རེད་བ། ད་ཡིན་ན་ཡང་སྐབས་16པ་གི་སྤྱི་འཐུས་རྒྱུན་ལས་ཀྱིས་འཁྱེར་ཡོང་པའི་གྲོས་ཆོད་དེ་གིས་ཨ་ནི་ རྒྱུ་མཚན་འགྲེལ་བཤད་དེ་ཁུངས་འཁྱོལ་གྱི་མེད་པ་ཡིན་ཙང་། སྐབས་དེ་དུས་སྐབས་ལ་ཆེས་མཐོའི་ཁྲིམས་ཞིབ་པ་རྣམ་པ་གསུམ་གྱིས་ཨ་ནི་ལས་གནས་ནས་ཤོར་བ་རེད་དེ། དེ་ལ་རྒྱུ་མཚན་ལྡན་པའི་འགྲེལ་བཤད་རྒྱག་ཡ་གང་ཡང་མེད་པ་ཡིན་ཙང་། ཨ་ནི་གང་ལྟར་མཐའ་མ་དེ་ཁྲིམས་ཞིབ་པ་རྣམ་པ་གསུམ་ལས་གནས་བསྐྱར་གསོ་བྱས་ནས་ཕེབས་པ་རེད་བ། དེའི་བཀའ་དྲིན་ལ་བརྟེན་ནས་ད་ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་ཨ་ནི་སྲིད་སྐྱོང་དམ་འབུལ་ཞུ་ཡ་རག་པ་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་ད་གང་ལྟར་ག་རེ་བཤད་ན་མ་བཤད་ན་མཐའ་མ་རྒྱལ་བ་རིན་པོ་ཆེ་བཀའ་ཡི་དགོངས་དོན་བྱས་ནས་ཁྲིམས་མཐུན་གྱི་དམ་བཅའ་དེ་ཕུལ་ཐུབ་པ་ཆགས་རེད་པ། ཡིན་ན་ཡང་ད་དེ་དམ་བཅའ་ཕུལ་ཚར་བའི་རྗེས་ལ་ཡ་ད་ག་རེ་ཟེར་དགོས་རེད། སྐབས་དེ་གི་ཚོགས་དུས་དང་པོ་ཁོ་རང་ནང་ལ་ཡ་ཨ་ནི་ཁྲིམས་ཞིབ་པ་ཆེ་བ་བསྐོ་བཞག་བྱེད་ཡས་ཀྱི་ལོ་དུས་དེ་ག་རེ་ཟེར་དགོས་རེད། ད་ང་ཚོའི་བཅའ་ཁྲིམས་ཐོག་མར་གཏན་འབེབས་གནང་དུས་ག་ལ་1991་ལོ་ལ་ཡ་བཅའ་ཁྲིམས་གཏན་འབེབས་གནང་བའི་སྐབས་ལ་ཁྲིམས་ཞིབ་པའི་ཆ་རྐྱེན་འདི་ཨ་ནི་ག་རེ་ཟེར་དགོས་རེད། ཚང་ཡས་ཀྱི་ཆེད་དུ་དེ་འདྲའི་ཅིག་གི་ཆ་རྐྱེན་འོས་ཆོས་མ་ཚང་གི་བར་དུ་ལོ་30་རིང་གོ་ལ་དེའི་འོས་ཆོས་དེ་དགོས་ཀྱི་མེད་ཟེར་ནས། ད་འདི་གི་ག་རེ་ཟེར་དགོས་རེད། ཆ་རྐྱེན་དེ་དགོས་ཀྱི་མེད་ཟེར་ནས་གཏན་འབེབས་བཟོས་པ་རེད། དེ་གི་ཆ་རྐྱེན་དེ་91་ནས་2021་ལ་རྫོགས་འགྲོ་གི་ཡོད་རེད། དེ་རྫོགས་འགྲོ་གི་ཡོད་ཙང་ད་དེ་བསྐྱར་གསོ་ཡོང་ཡག་གི་དོན་དག་ལ་གྲོས་ཚོགས་ནང་ལ་ཡ་བཀའ་ཤག་གིས་ལོ་ཁ་ཤས་ཅིག་ཡ་དུས་ཚོད་བསྐྱར་གསོ་བྱེད་ཡག་གི་གྲོས་འཆར་ཅིག་བསྣམས་ཕེབས་པ་རེད་དེ། དེ་ལ་ཡ་ཨ་ནི་གྲོས་ཚོགས་ནང་ལ་ཡ་འགྲེལ་བཤད་ལོག་པ་མང་པོ་ཅིག་བརྒྱབ་བྱས་ནས། དེས་ང་ཚོ་མ་འོངས་པ་ལ་ཁྲིམས་ཞིབ་པ་ཆེ་བ་བསྐོ་བཞག་བྱེད་ཡས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཆ་རྐྱེན་དེ་བསྐྲུན་དགོས་ཀྱི་ཡོད་རེད་དེ། དེའི་འགྲེལ་བཤད་དེ་ད་ལྟའི་ཁྲིམས་ཞིབ་པ་གསུམ་དུས་ཚོད་སྐྱེལ་གྱི་འདུག་ཟེར་ནས་ཡར་སྐྱེལ། དེ་ལ་ཡིན་ན་ཚོགས་གཙོ་གིས་རྒྱུ་མཚན་ལྡན་པའི་འགྲེལ་བཤད་མ་གནང་བྱས་ནས་གང་བཤད་བཤད་ལ་བཏང་བྱས་པའི་མཐའ་མ་དེ་དེ་དུས་ག་ལམ་གཅིག་མ་རྒྱུག་རེད་བ། ད་གཉིས་པ་དེ་དེའི་རྗེས་ལ་ཡ་བསྐྱར་དུ་གྲོས་ཚོགས་གཅིག་གི་ཐོག་ལ་ཡ་ཨ་ནི་ཡང་ཁྲིམས་ཞིབ་པ་ཆེ་བ་གི་ཆ་རྐྱེན་དེ་གྱད་དེ་གཅིག་བསྣམས་ཕེབས་འོང་དུས་ད་ནི་ད་ཡང་དེ་ལ་ཡང་འགྲེལ་བཤད་ལོག་པ་རྐྱང་རྐྱང་ཅིག་བརྒྱབ་བྱས་ནས་མཐའ་མ་གྲོས་ཚོགས་དུ་ཚོགས་མ་ཐུབ་ཆགས་སོང་བ། དེའི་སྐབས་དེ་ལ་ཚོགས་གཙོས་ག་རེ་ལབ་སོང་ན། ང་གནས་སྐབས་ཀྱི་དེ་གྲངས་སང་བཏང་ཡིན་གསུངས་པ་རེད། གྲངས་སང་བཏང་ཡོད་གསུངས་པ་རེད་དེ། གང་ལྟར་གྲངས་སང་བཏང་བ་དེ་དེ་ནས་ཕར་རྦད་དེ་འཁྱག་པ་ལ་འབྱར་བྱས་ནས་གྲོས་ཚོགས་ད་ག་རང་ལ་གཏན་འབེབས་མ་གནང་ཞིག་གཡུག་བཞག་རེད་བ། ད་མཐའ་མ་དེ་ད་རེས་ཚོགས་དུས་ལྔ་པའི་ཐོག་ལ་ཡ་ཨ་ནི་ཡིག་ཆ་ཨང་19་དང་20་ཟེར་ཅིག་གཉིས་བསྣམས་ཕེབས་སོང་ང་། སྤྱི་པའི་དོན་དག་ལ་ཡ་དགོངས་པ་ཡག་པོ་ཅིག་བཞེས་པ་ཡིན་ན་ད། ཡིག་ཆ་ཨང་19་དང་20་གཉིས་ཀ་གཏན་འབེབས་མ་བྱས་རང་བྱས་རེད་ཅེས་ཆགས་ཀྱི་འདུག་བ། ཡིན་ན་ཡང་ཡིག་ཆ་ཨང་19་འདི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་བསྐོ་བཞག་བྱེད་ཡས་ཀྱི་ཨ་ནི་ཆེད་དུ་ཡ་ལོ་དུས་སྤར་ཡས་འདི་སྤར་ཆ་མ་གནང་བ་ཡིན་པ་དེ་འདྲ་ཡིན་པ་དང་། ཨ་ནི་དེའི་ཚབ་དེ་ལ་ཡིག་ཆ་ཨང་20་འདི་ཨ་ནི་ཁྲིམས་ཞིབ་པ་མེད་པའི་སྐབས་ལ་ཡ་ཨ་ནི་ག་རེ་མ་ཎི་བཀའ་འབུམ་དང་སྐུ་པར་ནས་དམ་བཅའ་ཞུ་ཡས་ཡིན་ཟེར་དེ་འདྲའི་བཟོས་འོང་དུས་ད་ནི་དེའི་དམིགས་ཡུལ་ངོ་མ་དེ་རྗེས་མ་ཞལ་གསང་ནས་གསུངས་དུས་སྤྱི་འཐུས་རྒྱུན་ལས་ནང་ལོགས་ནས་ཡ་ཨ་ནི་ག་རེ་ཟེར་དགོས་རེད། ཁྲིམས་ཞིབ་པ་དགོས་ཡ་མི་འདུག་ད་ད་ལྟའི་ཆ་ལ་ང་ཚོ་ཁྲིམས་ཞིབ་པ་མེད་ན་མང་གཙོའི་ཀ་བ་ཅིག་ཆགས་རེད་ཟེར་ན་འདི་རྒྱལ་བ་རིན་པོ་ཆེ་ལ་མཚན་ཤས་འགྲོ་གི་འདུག་ད་དགོས་ཡ་ཁོ་རང་མི་འདུག་ཟེར་ནས་ཁོ་རང་འགྲེལ་བཤད་ཅིག་རྒྱག་གི་འདུག་བ། དེ་ཡིན་དུས་ད་ནི་དམིགས་ཡུལ་ངོ་མ་འདི་ད་དམ་བཅའ་ཕུལ་ས་ཅིག་བྱུང་ན་ཁྲིམས་ཞིབ་ཁོ་རང་མེད་པ་བཟོ་ཡ་གི་དམིགས་ཡུལ་དེ་བྱས་ནས་ཁ་གསལ་པོ་གྲག་གི་འདུག་བ། དེ་འདྲ་ཡིན་དུས་ད་ནི་བཅའ་ཁྲིམས་བསྐྱར་བཅོས་བཏང་ཐུབ་ཀྱི་མི་འདུག་བ། གསུམ་ཆ་གཉིས་ཚང་གི་མི་འདུག་བ། གསུམ་ཆ་གཉིས་ཚང་ཡས་ཀྱི་ཆེད་དུ་དངོས་གནས་བྱས་ན་ཁྲིམས་དང་སྒྲིག་གཞི་ག་རེ་ན་བསྐྱར་བཅོས་ཀྱི་ཆེད་དུ་ཨ་ནི་བཟོ་བཅོས་གྲོས་འཆར་བཏོན་ཆོག་གི་ཡོད་རེད། འགྲེལ་བཤད་རྒྱབ་ཆོག་གི་ཡོད་རེད། བགྲོ་གླེང་བྱེད་ཆོག་གི་ཡོད་རེད། ཡིན་ན་དམིགས་ཡུལ་ཁོ་རང་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་བསྐོ་བཞག་བྱེད་ཡས་ཀྱི་དམིགས་ཡུལ་རྩ་བ་ཉིད་ནས་མེད་པ་ཡིན་ཙང་ཨ་ནི་དེ་སྤྱོད་པ་ལོག་བྱས་ནས་ཨ་ནི་བརྒྱ་ཆ་ག་རེ་ཟེར་དགོས་རེད། གསུམ་ཆ་གཉིས་མ་ལོངས་པའི་གནས་ཚུལ་འདི་ཆགས་ཡོད་རེད། དེ་འདྲ་ཡིན་ཙང་ད་ལྟའི་སྤྱི་འཐུས་སྐབས་17་པ་གི་སྔས་མའི་ནད་རོ་ད་ག་རང་མུ་མཐུད་ནས་ཁུར་བྱས། གཙོ་བོ་དེ་ཚོགས་གཙོ་ཁོ་རང་སྔས་མ་ཁྲིམས་ཞིབ་པ་མེད་པ་བཟོ་མཁན་གྱི་བྱེད་གཏེ་གཙོ་བོའི་གྲངས་ཅིག་ཡིན་པ་ཡིན་ཙང་ད་ལྟ་དེའི་ནད་རོ་དེ་མུ་མཐུད་ནས་ཁུར་བྱས་གྲོས་ཚོགས་ནང་ལ་སྟངས་འཛིན་ཏག་ཏག་ཅིག་ཁྱོན་ནས་གནང་གི་མི་འདུག་བ། རྒྱུ་མཚན་དེ་འདྲ་ཅིག་ཐོག་ནས་ད་ཁྲིམས་ཞིབ་ཁང་སྟོང་པ་ཆགས་བསྡད་ཡོད་རེད། ཁྲིམས་ཡིག་ཡོད་མ་རེད། སྔས་མ་ཁྲིམས་ཞིབ་པ་ལས་ཚབ་དེ་སྤྱི་ཟླ་6་པ་ནས་རྒས་ཡོལ་ཕེབས་ཚར་བ་རེད། ཁྲིམས་ཞིབ་པ་ལས་ཚབ་མདུན་ནས་དམ་བཅའ་ལེན་ཆོག་ཡག་གི་བཅའ་ཁྲིམས་ནང་ལ་ཁ་གསལ་ཡོད་མ་རེད། ལས་ཚབ་ཀྱིས་ལས་ཚབ་བསྐོ་བཞག་བྱེད་ཆོག་ཡག་གི་ཆ་རྐྱེན་ཡོད་མ་རེད། དེ་གྱད་ཆ་ཚང་མེད་པ་ཡིན་ཙང་ད་ལྟ་ང་ཚོ་སྟོང་པ་སྟོང་རྐྱང་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་མི་མང་གི་ཐོག་ནས་ཛ་དྲག་ཆགས་ཀྱི་འདུག་རྩ་བའི་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་ཅིག་བཙུགས་ཡོད་རེད་དེ། དེའི་སྙན་ཐོ་དེ་2024་གི་སྤྱི་ཟླ་2་པའི་ཟླ་མཇུག་ལ་བསྣམས་ཕེབས་ཟེར་བ། ད་དེའི་སྙན་ཐོ་དེ་ཡར་བསྣམས་ཕེབས་ག་བྱས། དེ་གྲོས་ཚོགས་ནང་ལ་བགྲོ་གླེང་གནང་ག་བྱས། གྲོས་ཚོགས་ནང་ལ་བགྲོ་གླེང་གནང་བ་དེ་ཡང་གསུམ་ཆ་གཉིས་རག་ཡོད་མེད་གང་ཤེས། དེ་འདྲའི་གི་ཐོག་ནས་གཅིག་རག་པ་དབང་དུ་ཐལ་ན་སྤྱི་ཟླ་9་པ་བར་དུ་ཁྲིམས་ཞིབ་པ་ཆེ་བ་བཙུགས་ཡས་ཀྱི་གནས་བབ་དེ་སླེབས་ཀྱི་མི་འདུག་ག་དེ་འདྲ་ཡིན་ཙང་ང་ཚོ་འདི་ཛ་དྲག་ཆགས་ཀྱི་འདུག་ཛ་དྲག་གི་གནས་བབ་འདི་ད་ང་ཚོ་བསྐྱར་གསོ་ཡོང་ཡས་ག་རེ་ཛ་དྲག་གནས་བབ་འདི་ལ་བརྟེན་ནས་ཨ་ནི་མི་མང་རང་བཞིན་གྱིས་ད་བསྡད་ཐུབ་ཀྱི་མེད་པ་ཡིན་ཙང་ད་རེས་གཞི་རིམ་མི་མང་གི་ཐོག་ནས་ཨ་ནི་རྡ་རམ་ས་ལ་ལ་ལས་འགུལ་སྤེལ་དགོས་ཡ་འདི་གལ་ཆེ་ནང་གི་དོན་ཆེན་གཅིག་འདི་རེད། འདི་ཚང་མ་ལོག་གི་མཁྱེན་པ་གནང་དགོས་དེ་གལ་ཆེན་པོ་རེད་འདི་ཞུ་ཡ་ཡིན། དེ་དང་ཆབས་ཅིག་གཉིས་པ་འདི་ང་ཚོའི་ད་ལྟ་འོས་ཀྱི་ཐོབ་ཐང་འདྲ་མཉམ་ཟེར་ཡ་དེ་རེད། རྒྱ་ཆེ་མང་ཚོགས་ཀྱི་ནང་ལ་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་དེ་ད་ཚང་མ་ཁ་གཅིག་གྲགས་འགྲོ་གི་རེད། ཡིན་ན་ཡང་ད་ང་ཚོ་གྲ་སྒྲིག་ག་ཅིག་འགྲོ་དགོས་དགོས་ན་ད་ལྟའི་གི་བཅའ་ཁྲིམས་གཏན་འབེབས་གནང་མཁན་དེ་ད་ལྟའི་སྤྱི་འཐུས་རྣམ་པ་དེ་གྱད་དེ་རེད་བ། ད་ང་ཚོ་སྒེར་རེ་རྐྱང་རྐྱང་ཅིག་བཙུགས་བསྡད་ཀྱི་ཡིན་ན་སྤྱི་པའི་ལས་དོན་ལ་ཕན་ཐོགས་ཡོང་ས་རེད་བས། དེ་འདྲའི་མི་ཡོང་བའི་ཆེད་དུ་ད་ང་ཚོ་གནས་སྟངས་དེ་ཁ་ཆག་སྣ་རལ་མ་འགྲོ་བའི་ཆེད་དུ་ད་ང་ཚོས་ གཞི་རིམ་མི་མང་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། འདི་ག་རེ་ཟེར་དགོས་རེད། འོས་ཀྱི་ཐོབ་ཐང་འདི་འདྲ་མཉམ་ཡོད་པ་ཅིག་བཟོ་རོགས་ཟེར་ནས་དོན་ཚན་གཉིས་པ་བཞག་དགོས་པའི་རྒྱུ་མཚན་འདི་རེད། ད་འདི་ད་ལྟ་ངས་འདི་ག་རེ་ཟེར་གནད་དོན་ངོ་མ་འདི་འདུག་ད་ལྟ་ཡིག་ཐོག་ལ་འཁོད་བསྡད་པ་འདི་རེད། རྩ་བའི་ང་ཚོའི་གནས་ཚུལ་འདི་ད་རན་རྡ་རམ་ས་ལར་བཅར་མ་དགོས་པའི་ཐོག་ནས་སྔས་མ་ང་ཚོ་ད་2022ཀྱི་སྤྱི་ཟླ་10པའི་ཚེས་7ནས་བཟུང་སྟེ་རྡ་རམ་ས་ལ་ནས་ང་ཚོ་ད་ལྟ་མི་100གི་སྙན་ཞུ་དོན་ཚན་བཞི་གི་ནང་ལ་མི་100གི་མིང་དང་སྡོད་གནས། ཨ་ནི་ཁ་བྱང་། དཔྱ་ཁྲལ་ལག་དེབ་ཨང་གྲངས། ལག་དེབ་ག་རེ་ཟེར་ལག་ཐོགས་ཁ་པར་ཨང་གྲངས་བྱས་ནས་སྙན་ཞུ་ཕུལ་བྱས་ནས་དེ་དུས་ག་ལ་ཡ་ཆེད་མངགས་ཆོལ་ཁ་གསུམ་གྱི་མི་སྤྱི་འཐུས་པའི་ལས་ཁུངས་ལ་བཅར་བྱས་ནས་སྙན་ཞུ་ཡར་ཕུལ་བ་རེད། ཡིག་ངག་གཉིས་ཐོག་ནས་ཕུལ་ནས་དེ་ཞུས་ནས་སྙན་ཞུ་ཕུལ་བ་རེད། ཡིན་ན་ཡང་དེའི་ལན་དེ་མཐའ་མ་ག་རེ་ཟེར་ན་དེ་ཡིག་འཁྱམ་ལ་བརྩིས་པ་ཡིན་གསུངས་པ་རེད། སྤྱི་འཐུས་རྒྱུན་ལས་ཀྱིས། དེ་འདྲ་ཡིན་ཙང་ད་ཡིག་འཁྱམ་ལ་བརྩི་དགོས་པའི་གནད་འགག་དེ་མ་ཡིག་ཐོག་ཅིག་གནང་རོགས་ཟེར་དེ་གནང་ཡོད་མ་རེད། དེ་ཡི་རྐྱེན་པས་ང་ཚོ་2022ཀྱི་སྤྱི་ཟླ་11ནང་ལོགས་ལ་འཛམ་གླིང་ཡུལ་གྲུ་གང་སར་ཡོད་པའི་མི་མང་ནས་ད་མཚན་རྟགས་བསྡུ་རུབ་བྱས་ནས་དོན་ཚན་བཞི་ད་ག་རང་གི་ཐོག་ལ་མཚན་རྟགས་བསྡུ་རུབ་བྱས་ནས་མི་5700གིས་མཚན་རྟགས་བསྡུ་རུབ་བྱས་པ་དེ་2023གྱི་སྤྱི་ཟླ་2པའི་ཚེས་2ཉིན་ཀ་དེ་ང་ཚོ་མི་ག་རྡ་རམ་ས་ལ་ཚེས་1ཉིན་ཀ་དེ་ཚོགས་འདུ་ཅིག་འཛོམས། དེའི་ནང་ལ་མི་150ཙམ་འཛོམས་ཡོད་རེད། དེའི་ཚོགས་འདུ་དེ་གི་ཐོག་ནས་གྲོས་ཆོད་བཞག་བྱས་ནས་གྲོས་ཆོད་དེ་དང་ཆབས་ཅིག་སྤྱི་ཟླ་2པའི་གི་ཚེས་2ཉིན་ཀ་དེ་ང་ཚོ་མི་བརྒྱད་མི་གའི་སྤྱི་འཐུས་རྒྱུན་ལས་ལ་བཅར་བ་རེད། དེ་ག་རེ་ཟེར་ན་འདི་ང་ཚོའི་དོན་དག་གཙོ་བོ་འདི་མི་5700གིས་མཚན་རྟགས་བསྡུ་རུབ་བྱས་པ་དེ་ཡིག་འཁྱམ་མེད། དེ་གི་འགན་དེ་ང་ཚོ་ཡིན་ཟེར་ནས་རྡ་རམ་ས་ལ་ལ་ཚོགས་འདུ་ཚོགས། དེ་གི་ཐོག་ནས་གྲོས་ཆོད་བཞག་གྲོས་ཆོད་དེ་དང་ཆབས་ཅིག་ནས་མར་ཕུལ་བ་རེད། ཚོགས་དྲུང་ལས་ཁུངས་ལ་དེབ་སྐྱེལ་བྱས་ཚོགས་གཞོན་གྱི་ཕྱག་ལ་ཕུལ་བྱས་པ་རེད་དེ། དེའི་མཐའ་མ་དེ་ཨ་ནི་ཡིག་འཁྱམ་རེད་ཟེར་ནས་སྤྱི་འཐུས་རྒྱུན་ལས་ཀྱིས་ཡིག་འཁྱམ་བཏང་སོང་གསུངས་པ་རེད། དེ་འདྲ་ཡིན་ཙང་ད་ང་ཚོ་རྒྱ་ཆེ་མི་མང་གི་སྐུ་ཚབ་མི་མང་གིས་བདམས་བཞག་པ་དེ་གི་རྒྱ་ཆེ་མི་མང་གི་ཨ་ནི་ཅིག་བདེ་བ་སྡུག་བསྔལ་གྱི་གནས་ཚུལ་དེ་རྩ་བ་ཉིད་ནས་གསན་འདོད་མེད་པ། དངོས་གནས་དྲང་གནས་ཀྱི་གུང་ཁྲན་རིང་ལུགས་ཀྱི་ལྟ་སྤྱོད་རང་བྱས་ནས་ཕ་གི་རྡོག་རྫིས་རང་བཏང་གི་ཡོད་པ་ཡིན་ཙང་ད་ང་ཚོ་བསྡད་ཐུབ་ཡ་མི་འདུག་སྤྱི་བཏང་བྱས་པ་ཡིན་ན་མང་ཚོགས་ཀྱི་བསམ་ཚུལ་ལ་རྒྱུ་མཚན་ལྡན་པ་ཡོང་གི་རེད། མི་ལྡན་པ་ཡོང་སྲིད་ཀྱི་རེད། ཆ་ཚང་ལག་ལེན་བསྟར་ཐུབ་ཀྱི་རེད་ཟེར་ཏེ་ཞུ་ཐུབ་ཀྱི་མ་རེད། ཡིན་ན་ཡང་རྒྱུ་མཚན་ལྡན་པའི་འགྲེལ་བཤད་ཅིག་དང་རྒྱུ་མཚན་ལྡན་པའི་གསལ་བཤད་ཅིག་བྱས་པ་ན་ང་ཚོ་མི་ཡིན་ཙང་གོ་ཤེས་ཉན་ཤེས་ཅིག་ཡོང་གི་རེད། ཡིན་ན་ཡང་ཁོ་རང་ཚོ་གིས་དབང་ཆ་བེད་སྤྱོད་བཏང་བྱས་ནས་དབང་ཡོད་བཤད་ཅིག་ཡིག་འཁྱམ་ཟེར་ཡག་གི་ཚིག་གསར་པ་ཅིག་བེད་སྤྱོད་བཏང་བྱས་ནས་བཏང་པ་རེད་བ། དེ་ལ་ཡིན་ན་རྒྱ་ཆེ་མི་མང་བློ་ཕམ་ཡོད། དེ་འདྲའི་གི་རྐྱེན་པས་ད་ང་ཚོ་སྐུ་མདུན་ལ་བཅར་ནས་ཞུ་བ་བརྒྱབ་ན་མ་གཏོགས་ད་གང་དེ་འདྲའི་ཡི་གེ་འདྲ་པོ་ཞིག་བཏང་ས་ཡིག་འདྲ་པོ་ཞིག་བརྒྱབ་བྱས་པ་དེ་ཁོ་རང་ཚོ་གིས་གསན་འཇོག་ཅིག་གནང་གི་མི་འདུག་ང་ཚོ་སྐུ་མདུན་ལ་བཅར་ཟེར་དེ་ཞེ་པོ་ཅིག་བཏང་རྒྱུ་ཡོད་བཞུགས་རྒྱུ་གལ་ཟེར་གི་མེད། ད་ཞུ་བ་རྒྱག་ཡ་རེད། ཕྱག་འཚལ་ཡ་རེད། ད་ང་ཚོ་ཕྱག་འཚལ་སྨོན་ལམ་རྒྱབ་སྒུག་སྒུག་བྱས་ནས་བསྡད་ནས་ཨ་ནི་ཁོ་རང་ཚོ་གིས་ཕྱག་ལས་དེ་གནང་རོགས་བྱེད་ཟེར་ཡ་གི་ད་འབོད་སྐུལ་ཞུ་ཡ་རེད། འོ་དེ་ཞུ་དང་མི་ཞུ་དེ་ད་ཁོ་རང་ཚོ་གི་མི་མང་སྐུ་ཚབ་ཚོ་གི་ཐུགས་འགན་ལ་རག་ལས་ཀྱི་རེད། འོ་དེ་ཆགས་དེ་རེད། ཇི་ལྟར་དེ་འདྲའི་ཡིན་དུས་ད་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་ཨ་ནི་ཁྲིམས་བཟོ་ཡ་གི་ཕྱག་ལས་དེ་མ་གནང་བ་ཡིན་ན་ཨ་ནི་ཏག་ཏག་གི་བསྡད་ཀྱི་འདུག་གས། མང་གཙོའི་ཀ་བ་གསུམ་གྱི་ནང་ལོགས་ལ་ཡ་གལ་ཆེ་དོན་ཆེ་གི་ཁྲིམས་ཞིབ་ཁང་དེ་ཨ་ནི་རྩ་བ་ཉིད་ནས་མེད་པ་བཟོས་པ་ཡིན་ན་ཨ་ནི་ཁྲིམས་བཟོ་ལྷན་ཚོགས་དགོས་ཡ་འདྲ་ཅིག་ཆགས་ཀྱི་འདུག་གས། དེ་འདྲའི་ཡིན་ཙང་ད་ང་ཚོ་བོད་སྤྱི་པའི་རྩ་དོན་ལ་དགོངས་པ་ཅིག་བཞེས་བྱས་ནས་དངོས་གནས་དྲང་གནས་ཀྱི་ད་ལྟའི་ཆ་ལ་ཛ་དྲག་གི་གནས་སྟངས་འདི་འདྲའི་ཅིག་སྐབས་དེ་ལ་ཡ་ང་ཚོ་བོད་སྤྱི་པའི་རྩ་དོན་སྒྲུབ་ཐབས་ཀྱི་ཐོག་ལ་ཡ་གང་ག་ཅིག་ལས་ཀྱི་གྲོས་བསྡུར་གནང་ཡ་དང་འབད་བརྩོན་ནུས་པ་ཚང་མ་མཉམ་སྤུངས་བྱེད་ཡ་གི་ཚབ་དེ་ལ་ནང་ཁུལ་རྙོག་དྲ་རྐྱང་རྐྱང་ལ་མགོ་གཏུགས་བསྡད་དེ་སྤྱི་འཐུས་གྲོས་ཚོགས་ནང་ལ་བཙུགས་ཡོང་གི་འདུག་བ། དེ་སུའི་ལས་འགན་སྒྲུབ་ཀྱི་ཡོད་རེད་དེ་ཞུ་ཡ་ཡིན། དེ་འདྲ་ཡིན་ཙང་ང་ཚོ་དེ་རིང་གསར་འགོད་ལྷན་ག་རེ་ཟེར་དགོས་རེད། གསལ་བསྒྲགས་འདི་དང་བྱས་ནས་ང་ཚོ་མ་འོངས་པ་ལ་རིང་མིན་སྤྱི་ཟླ་9པའི་ཚེས་17ལ་མི་སྒེར་འཛོམས་ཡས་རེད། དེའི་སྐབས་དུ་ལ་སྤྱི་འཐུས་ལྷན་ཚོགས་ལ་ཡང་ད་ང་ཚོས་སྙན་ཞུ་དེ་དྲག་བྱས་ནས་བསྐྱར་དུ་ཞུ་བ་གཏུགས་སུ་ཕུལ་ཡ་གི་དེ་འདྲའི་ཆེད་དུ་ཡིན་ཞེས་ད་དེ་འདྲའི་ཞུ་ཡ་ཡིན། ད་ངས་མང་པོ་ཞུ་གི་མེད། ཡང་དུས་ཚོད་བཏང་ན་འཕྲོ་བརླག་འགྲོ་གི་འདུག་བ། དེ་ཡིན་དུས་ད་ལྟ་ང་ཚོ་བཞུགས་ཏེ་ཚེ་བརྟན་ཕུན་ཚོགས་ལ་བཀའ་མོལ་གནང་གི་རེད་ཟེར། འོ་དེ་འདྲའི་ཞིག་ཞུ་ཡ་ཡིན། ཐུགས་རྗེ་ཆེ།